ད་ད་རེས་དེ་ཚོགས་འདུ་དེ་ང་རྡ་རམ་ས་ལ་ཡོད་པའི་སྐབས་དེ་འཁེལ་བྱས་བཅར་ཐུབ་པ་དེ་ང་ཞེ་དྲག་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཐོག་མར་ངས་ད་ལན་འདིའི་ཚོགས་འདུ་དེ་དང་གོ་སྐབས་ཟིན་བྱས། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ལ་ཡང་acknowledgement ཞུས་ཡིན། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་དགོངས་བཞེད་རྒྱ་ཆེན་པོ་གནང་། ཐུགས་རེ་ཤུགས་ཆེན་པོ་གནང་། ལྷག་པར་དུ་དགེ་བཤེས་མ་ཟེར་གྱི་ཐ་སྙད་ཁོ་རང་སྐུ་མདུན་ནས་གསར་གཏོད་གནང་བྱས། ད་སྐུ་མདུན་གྱིས་ཅིག་ད་རྨི་ལམ་དང་མ་སོང་ནས་གནང་བ་རེད་དེ། ཡིན་ནའི་ད་སྐུ་མདུན་གྱི་དགོངས་པ་དང་ཐུགས་བཞེད་དང་ཐུགས་རེ་འདི་གས་དེ་གནང་བ་གང་ཞིག་ཅིག་ལ་ཡ། གཅིག་གིས་འགན་འཁྱེར་བྱས་དངོས་སུ་ལག་བསྟར་བྱས་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་གྲུབ་དོན་གྲུབ་པ་ཅིག་བྱེད་མ་ཐུབ་པས་ན་ཁོ་ཐུགས་བཞེད་ཐུགས་བཞེད་སྒང་ལས་བསྡད་ཀྱི་རེད་བ། ད་འདི་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་དངོས་གནས་དྲང་གནས་ཀྱི་ཐུགས་འགན་བཞེས་ཡོད་རེད། ད་ལན་ངས་ད་སྐུ་མདུན་ཞབས་ཕྱི་ལོ་མང་པོ་ཞུས་པ་ཡིན་ཙང་གང་ལྟར་ལོ་རབས་མང་པོའི་ནང་ལོགས་ལ་ཡ་ཕྱག་ལས་གནང་པ་དང་ང་རྒྱུས་ཡོད། ད་ལན་འདིའི་ཐོག་ནས་ང་ཚོ་ཚོགས་འདུ་འདི་འདྲ་ཅིག་ཚོགས་ཐུབ་པ་དང་། དེའི་སྐབས་ལ་ཡང་དགེ་བཤེས་མ་མང་པོ་ཞེ་པོ་ཅིག་ཕེབས་ཐུབ་པ་ཁོ་རང་རང་གི་ད་གྲུབ་འབྲས་འདི་རེད་བ། དངོས་གནས་དྲང་གནས་འདི་ཡིན་ཙང་ང་རང་ཚོ་ཚང་མ་ཡང་ཅིག་རྗེ་རིན་པོ་ཆེ་གིས་ད་ལྟ་དགེ་བ་ཆུང་ངུ་རླབས་ཆེན་ཚོགས་ཐུབ་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་ཟེར། གང་ལྟར་ཅིག་ད་ནང་པ་ཅིག་གི་ངོས་ནས་ལས་དགེ་བ་བསགས་ཀྱི་ན་ལས་སླ་ཤོས་ཐོག་ནས་ལས་དགེ་བ་བསགས་ཡས་དེ་གཞན་གྱིས་དགེ་བ་བྱས་པ་ལ་རྗེས་སུ་ཡི་རང་བྱས་བཞག་པས་ན། ཨ་ནི་གང་ལྟར་སོ་སོ་གང་ལྟར་ཀརྨ་གང་ལྟར་ལས་ཡག་པོ་ཞིག་བསགས་ཀྱི་ཡོད་དུས་ག་ལ་ད་ལན་གོ་སྐབས་ཟིན་བྱས་ང་རང་ཚོ་ཚང་མ་ཡང་དེ་བཀའ་དྲིན་རྗེས་དྲན་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ནང་བཞིན་གྱི། ད་ད་ལན་འདི་ངའི་བརྗོད་བྱ་དེ་གཙོ་བོ་ད་རིག་གཞུང་ཕན་ཚུན་གྱི་ཐོག་ནས་དགོངས་པ་བཞེས་སྟངས་ཅིག་བྱུང་བ་ཡིན་ན། ཏན་ཏན་ཁྱད་པར་ཡོད་རེད། ད་ཁ་སང་ད་ལྟ་ང་ཁ་སང་ཚོགས་ཐེངས་དང་པོ་དེ་བཅར་ཐུབ་སོང་། ཚོགས་ཐེངས་རེད། ད་གང་ལྟར་ཚོགས་ཐེངས་དང་པོ་དེ་བཅར་བའི་སྐབས་དེ་བཀའ་མོལ་གནང་མཁན་ནང་ལོགས་ལ་དགེ་བཤེས་མ་ཚོ་གིས་ཅིག་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་འགོག་རྐྱེན་གྱི་སྐོར་གསུངས་སོང་། ད་ད་ལྟ་ད་ཅི་གསུང་བཤད་གནང་མཁན་གཅིག་གིས་ད་ལྟ་ང་རང་ཚོའི་བུད་མེད་ཚོགས་པའི་དབུ་ཁྲིད་ལགས་ཀྱིས་ཕོ་མོ་འདྲ་མཉམ་ཆ་ཚང་དཀའ་ངལ་ཚང་མ་སེལ་བྱས། དོན་དག་གྲུབ་འབྲས་ལྟར་མ་སོང་ན་ཆ་ཚང་ཐོན་བཞག་གསུང་གི་འདུག་ད་ངས་དེ་ཏག་ཏག་རང་བསྡད་ཀྱི་ཡོད་མེད་ཅེས་ང་རང་སྒེར་གྱི་ཐོག་ནས་ཕལ་ཆེར་ངས་ཏག་ཏག་རང་བརྒྱ་ཆ་100་རེད་བཞག་ཟེར་ངས་ཞུ་ཐུབ་ཀྱི་མི་འདུག་ག་རེ་བྱས་ནས་འགོག་རྐྱེན་ཅིག་ཡོད་རེད། ད་འགོག་རྐྱེན་འདི་གས་དེ་ཁ་སང་བཀའ་མོལ་མང་པོ་བྱུང་སོང་། ཨ་ནི་འགོག་རྐྱེན་རིགས་མང་པོ་ཅིག་ནི་ཡང་སོ་སོའི་བུ་གང་ལྟར་ཅིག་བཙུན་མ་ཚོའི་ངོས་ནས་བག་འཁུམ་དང་བློ་ཁོག་མ་འདང་པ་དང་། ཨ་ནི་སྤྱི་ཚོགས་ཀྱི་མིག་ལྟོས་ཀྱི་ཐོག་ནས་ཅིག་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་དེ་ཚོའི་སྐོར་ལ་མང་པོ་གསུངས་སོང་། ད་ངས་འདི་སྤྱི་བཏང་མ་གཞི་འཛམ་གླིང་ཆོས་ལུགས་ཆེ་ཁག་ཅིག་ནང་ལོགས་ལ་ཡང་བུད་མེད་ཀྱི་གནས་བབ་དང་ཆེ་མཐོང་དང་། ཨ་ནི་ཅིག་དེ་ཚོའི་སྐོར་ལ་ཡང་བསམ་བློ་བཏང་ཡས་དེ་ང་རང་ཚོ་བོད་བརྒྱུད་ནང་བསྟན་གཅིག་པོ་མ་རེད། རེད་བ། དེ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལ་ཡང་འདིའི་གི་བགྲོ་གླེང་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡོང་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་ཅི་དགེ་བཤེས་མ་གཅིག་གིས་དེང་རབས་ཀྱི་སྐོར་ལ་བཀའ་མོལ་གསུངས་སོང་ང་། དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་སླེབས་ཡོང་དུས་སྒང་ལ་དེང་རབས་སྤྱི་ཚོགས་ཀྱི་ལྟ་ཕྱོགས་ཀྱི་ཐོག་ནས་ཁོ་སྔས་མ་གི་སྲོལ་རྒྱུན་གྱི་ལམ་སྲོལ་མང་པོ་ཅིག་ལ་ཡང་བསྐྱར་དུ་ཕྱི་བལྟས་ཕྱི་མིག་བལྟས་ནས། ཨ་ནི་དུས་དང་མཐུན་གྱི་འདུག་མི་འདུག་ཟེར་བྱས་དཔྱད་པ་བྱས་ཀྱི་ལམ་སྲོལ་ཆགས་ཀྱི་ཡོད་རེད་བ། ད་དེང་རབས་ཀྱི་སྤྱི་ཚོགས་ལབ་དུས་སྒང་ལ་སྤྱི་བཏང་ལྟ་གྲུབ་ཀྱི་ངོས་ནས་བྱས་པ་ཡིན་ན། དེང་རབས་ཀྱི་སྤྱི་ཚོགས་དེ་ཁྱད་ཆོས་གཙོ་བོ་གཅིག་དེ་གང་ལྟར་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡ་ཆོས་ལུགས་ཐ་དད་པ་དང་རིག་གཞུང་ཐ་དད་པ་མང་པོ་ཅིག་མཉམ་པོ་མཉམ་རུབ་བྱས་བྱས་བསྡད་དགོས་ཡ་གི་སྤྱི་ཚོགས་གཅིག་ལ་pluralism་ཟེར་གྱི་ཡོད་རེད། ད་དེ་ཡང་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཅིག་གི་ནང་ལོགས་ལ་ཡ་ཨ་ནི་སོ་སོའི་ཆོས་བརྒྱུད་དང་དེ་གས་དེ་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད། དེའི་ཐོབ་ཐང་ག་རེ་ཟེར་གྱི་བཤད་ཅིག་དང་། ད་གཅིག་དེ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་equality་གི་གལ་ཆེན་པོ་བརྩི་གི་ཡོད་རེད། ད་འདིའི་ནང་ནས་ལྷག་པར་དུ་ཨ་ནི་ཕོ་མོ་དབྱེ་འབྱེད་ཀྱི་འདིའི་སྒང་ལ་ཡ་modernity་གི་ད་ཁྱད་ཆོས་ཡོད་ན་མེད་ན་ཅིག་དེ་རེད། modernity་གི་དེང་རབས་ཀྱི། ད་དེ་ཡིན་དུས་ག་ལ་ཆོས་ལུགས་ཁག་མང་པོ་ཅིག་དེང་རབས་ཀྱི་སྤྱི་ཚོགས་དང་མཉམ་པོ་གཤིབ་ཡོང་དུས་ག་ལ་ང་རང་ཚོ་ད་ནང་པ་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་དེ་ང་ཚོ་ཏོག་ཙམ་ཡང་བསོད་བདེ་ཆེ་ཅིག་གྲས་རེད། ང་རང་ཚོ་བོད་བརྒྱུད་ནང་བསྟན་ལ་ཡ་ཆོས་བརྒྱུད་གཞན་དག་ཆོས་ལུགས་གཞན་དག་དང་བསྡུར་བ་ཡིན་ན། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་འགོག་རྐྱེན་དེ་ཏོག་ཙམ་ཉུང་ངེ་གྲས་རེད། ད་མེད་པ་ད་མ་རེད་ད། ཉུང་ངེ་གྲས་རེད། དེ་ཡིན་ཙང་ལོ་རྒྱུས་རང་བཞིན་ལྡན་པའི་འགོག་རྐྱེན་དེ་དགོངས་པ་བཞེས་དུས་ག་ལ་ཡ། ངས་འདུག་ཞུས་པས་ན་དབྱེ་འབྱེད་རུ་བྱེད་གཉིས་བཏང་ཐུབ་ན་ཡག་པོ་ཡོད་རེད། གཅིག་དེ་གསུང་རབ་དང་གསུང་རབ་གཞི་ལ་བཞག་ནས། གསུང་རབ་ནང་ལ་བྱུང་བ་གཞི་ལ་བཞག་ཨ་ནི་ཆོས་ཀྱི་དད་པ་དང་ལྟ་གྲུབ་ཁོ་རང་རང་གི་ཐོག་ནས་འགོག་རྐྱེན་གྱི་རང་བཞིན་གཅིག་ཡོད་རེད། ད་འདི་ཏོག་ཙམ་རྙོག་དྲ་ཚ་ཡོད་རེད། གསུང་རབ་ནང་ལ་འདུག་ཨ་ཟེར་བྱས་དབྱེ་འབྱེད་བཏང་ཡས་དེ། ལྟ་ཚུལ་མང་པོ་ཅིག་གསུང་རབ་ཁོ་རང་ནང་ལ་འདུག་ཨ་ཟེར་བྱས། འདི་གཅིག་རིགས་གཅིག་རེད། ད་འགོག་རྐྱེན་རང་བཞིན་གཅིག་དེ་གང་ལྟར་སྤྱི་ཚོགས་ཀྱི་གོམས་སྲོལ་དང་སྲོལ་རྒྱུན་དང་མཐོང་བ་བརྒྱུད་པ་དང་ལག་ལེན་དང་དེ་འདྲས་ཀྱི་ཐོག་ནས་customs་དང་tradition་གྱི་ཐོག་ནས་ འགོག་རྐྱེན་རང་བཞིན་གཅིག་དེ་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡོད་པའི་འགོག་རྐྱེན་མང་པོ་ཅིག་རིགས་གཉིས་པ་དེ་རེད། ད་རིགས་གཉིས་པ་དེ་སྤྱི་ཚོགས་ཏོག་ཙམ་འགྱུར་བ་ཕྱིན་པ་ཡིན་ན། དེའི་ཚོད་ཀྱིས་ཁོ་འགྱུར་བ་བཏང་ཡས་ཀྱི་གསར་བརྗེ་བཏང་ཐུབ་ཡས་ཀྱི་ནུས་པ་ཞེ་དྲག་ཆེ་ཡོད་རེད། དེ་ཡིན་ཙང་ང་རང་ཚོ་ད་ལྟ་དགེ་བཤེས་མའི་ཐོག་ལ་སྐུ་མདུན་གྱིས་ཤུགས་བསྐྱོན་བྱས། ད་ཐོག་མར་དགེ་བཤེས་མ་ཟེར་ལབ་དུས་ཐ་སྙད་དེ་སྣང་བ་མ་འགྲོ་མཁན་དེ་འདྲ་བྱུང་ཡོད་རེད། ང་གདན་ས་ནས་དཔེ་ཆ་བལྟས་ཀྱི་ཡོང་མཁན་གྲས་རེད་པ། ཐོག་མར་དགེ་བཤེས་མ་ཟེར་ལ་ཐ་སྙད་ཁོ་ར་ཅིག་ཐ་སྙད་གསར་པ་ཡོང་དུས་ག་ལ་ཡ་བློ་ལ་ཡ་མ་ཆུད་པ་བྱེད་མཁན་མང་པོ་བྱུང་ཡོད་རེད། ད་ཁག་ཡོད་མ་རེད། ད་དེ་ཁག་ཡོད་མ་རེད། ང་ཚོ་ཁོང་ཚོ་དཔེ་སྡུག་ཅག་རེད་ཟེར་ལབ་ཡ་ཡོད་མ་རེད་བ། ད་ཁོ་སྤྱི་ཚོགས་རྙིང་པ་ལ་ཡ་འཚར་ལོངས་བྱས་བསྡད་མཁན། ལྷག་པར་དུ་བཙན་བྱོལ་ནང་ལ་ཡོད་པའི་ག་ད་སྤྱི་ཚོགས་དེ་གའི་དེ་མང་པོ་ཅིག་ཁོ་སྔས་མ་གི་དེ་གསུང་ཡས་ལ་ཡ་ཞེ་པོ་ཅིག་གི་དམ་འཛིན་ཡོད་རེད། དེ་ཁོ་སྤྱིར་བཏང་མིའི་གཤིས་ཀ་རེད། དེ་མ་གཞི་དགེ་འདུན་ཆོས་འཕེལ་ལགས་ཀྱིས་གསུང་གི་འདུག་ཨ། བོད་པའི་གཤིས་ཀ་ག་རེ་རེད་ཟེར་ན། རྙིང་པ་ཚང་མ་ཡག་པོ་བརྩི་གི་ཡོད་རེད། གསར་པ་གང་ཡིན་པ་དེ་ལ་ཡ་དོགས་ཟོན་ཞེ་པོ་ཡོད་རེད་ཟེར། དེ་དགེ་འདུན་ཆོས་འཕེལ་ལགས་གསུངས་ཡོད་རེད། སྔས་མ་ནས་གསུངས་ཡོད་རེད། དེ་ཡིན་ཙང་དེ་ཁོ་སྤྱིར་བཏང་སྤྱི་ཚོགས་ཀྱི་འགྲོ་སྟངས་ཡིན་དུས་ག་ལ། དེ་དུས་ད་སྐྱབས་མགོན་རིན་པོ་ཆེ་དབུ་ལ་བཞུགས་མཁན་གྱི་དཔེ་དེ་ལམ་ཆེན་དང་མ་སོ་ནས་ཆད་ནས། ད་ད་ལྟ་ཁ་སང་སྐུ་མདུན་གྱི་དགོངས་བཞེས་གནང་བཞག་པ་མང་པོ་ཅིག་གསུངས་སོང་ཨ། དེ་འདྲའི་གི་ཐོག་ནས་ག་ད་དགེ་བཤེས་མའི་ཐ་སྙད་དེ་དཔེ་རྒྱུན་འབྱམས་བྱས་བྱས། ག་ད་སྣང་བ་ལ་འཇགས་པ་ཟེར་ཡ་དེ་སྐུ་མདུན་ནས་གནང་ཡོང་དུས་ག་ལ། དེ་དང་འབྲེལ་བ་ཡོད་པའི་ཐོག་ནས་འགོག་རྐྱེན་གྱི་ག་ད་དུས་རྒྱུན་ལམ་སྲོལ་དང་ལུགས་སྲོལ་གྱི་ཐོག་ནས་འགོག་རྐྱེན་གྱི་རིགས་མང་པོ་ཅིག་སྒོ་ཕྱེ་བཞག་གི་འདུག་བ། ད་ཡིན་ནའི་ད་ལྟ་གསུང་རབ་དང་ཆོས་ཀྱི་ཡིག་ཆ་རྙིང་པ་ནང་བྱུང་བཞག་པའི་དེ་དང་འབྲེལ་བ་ཡོད་པའི་འགོག་རྐྱེན་དེ་གའི་དེ་རྣམ་པ་ཚོ་མཁྱེན་ན་ཡག་པོ་ཡོད་རེད། ག་རེ་ཟེར་ན། ང་རང་ཚོའི་ད་ནང་འདི་བོད་བརྒྱུད་ནང་བསྟན་འདི་བོད་བརྒྱུད་ནང་བསྟན་གཅིག་པོ་མ་རེད། གནས་བརྟན་སྡེ་པའི་ལུགས་ཡོད་རེད། རེད་བ། རྒྱ་ནག་གི་ཐེག་ཆེན་ལུགས་ཡོད་རེད། རི་པིན་གྱི་ཛེན་ལུགས་ཡོད་རེད། དེ་གའི་ཚང་མ་ནང་ཆོས་རེད། ལྷག་པར་དུ་གནས་བརྟན་སྡེ་པའི་ལུགས་ལ་ཡ་འདུལ་བ་དེ་ཁོ་རང་ཚོ་ཚད་མཐོ་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་ཁོ་ཚོས་ང་ཚོ་བོད་པའི་དགེ་སློང་ཚོས་མང་ད་ཅིག་མང་ཆེ་གི་དགོང་དག་ཁ་ལག་ཟ་གི་ཡོད་དུས་ག་ལ་བོད་པ་ཚོས་འདུལ་བ་ཤེས་ཀྱི་མི་འདུག་ཟེར་ལབ་ཀྱི་ཡོད་རེད་བ། དེ་འདུལ་བ་དེ་ཁོ་ཚོ་ཚད་མཐོ་པོ་ཞེ་དྲག་རེད། དེ་འདྲ་ཡོད་དུས་ག་ལ་ལྷག་པར་དུ་མངོན་པ་ཡི་གནས་བརྟན་སྡེ་པ་ཚོ་ཚད་མཐོ་པོ་ཞེ་དྲག་ཡོད་རེད། དེང་སང་གི་དུས་ཚོད་ལ་ཡ་གནས་བརྟན་སྡེ་པའི་མངོན་པ་དེ་ཁོ་རང་ཚོ་རྒྱུས་ཡག་པོ་ཡོད་རེད། དེ་ཡིན་ཙང་ད་མངོན་པའི་གཞུང་ནང་ལོགས་ལ་ཡ་གསུང་རབ་ཁོ་རའི་ནང་ལོགས་ལ་ཡ་ཐོན་བཞག་པ་དེ་འདྲ་ཡོང་གི་ཡོད་རེད། ད་རྣམ་པ་ཚོ་ཕྱག་དཔེ་གཟིགས་ཚར་བ། དཔེར་ན་མཛོད་ནང་ལོགས་ལ་ཡ་གང་ལྟར་ཅིག་བྱང་སེམས་སྲིད་པ་ཐ་མ་བ་དེ་སྐྱེས་པ་ཅིག་བཞག་གི་འདུག་ཨ། སྐྱེས་པ་བཞག་དགོས་རྒྱུ་མཚན་དེ་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་ཡ་སྐྱེས་བུད་མེད་གཉིས་ཀ་ཡོད་རེད་དེ། མཐོང་ལམ་སྐྱེས་པའི་རྟེན་ལ་ཡ་སྐྱེས་པ་དགོས་རེད། ག་རེ་ཟེར་ན་མཐོང་ལམ་སྐྱེས་པ་ལ་ཡ་སོ་སོར་བརྟགས་འགོག་ཐོབ་དགོས་རེད། བུད་མེད་ཀྱི་རྟེན་ལ་སོ་སོར་བརྟགས་མིན་གྱི་འགོག་པ་མ་གཏོགས་བརྟགས་འགོག་ཐོབ་ཀྱི་མ་རེད་ཟེར་བྱས་མཛོད་རྩ་འགྲེལ་ནང་ལ་འདུག་ཨ། ད་མཛོད་རྩ་འགྲེལ་ནང་ལ་ཡིན་ད་དེ་སོ་སོ་བུད་མེད་ཀྱི་རྟེན་ལ་ཡ་སོ་སོར་བརྟགས་འགོག་མ་ཐོབ་དགོས་ཀྱི་དགོངས་པ་ག་པར་བཞེས་འདུག་རེད་བ། ད་དེ་ཚོའི་གྲས་དེ་མཁྱེན་ན་ཡག་པོ་ཡོད་རེད། ད་དེ་གསུང་རབ་ལ་བརྟེན་པ་ཅིག་རེད་བ། ད་དེ་གནས་བརྟན་སྡེ་པའི་གཞུང་ནང་ལ་ཐོན་གྱི་རེད། མ་འོངས་པ་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བཀའ་མོལ་བྱུང་པའི་སྐབས་ལ་ཡང་ང་རང་ཚོ་ངོས་ནས་རྒྱུས་ཡོད་པ་བྱུང་པ་ཡིན་ན་དེ་དང་མཐུན་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་རེད་བ། ད་འདིའི་རིགས་ལ་ཡ་ད་ལྟ་ཕྱི་རྒྱལ་དུ་བ་ད་ལྟ་Feminist Theologies ལབ་བྱས་ཡེ་ཤུ་གསུང་རབ་ནང་ལོགས་ལ་ཡ་གསུང་རབ་ལ་བརྟེན་པའི་འགོག་རྐྱེན་མང་པོ་ཡོད་རེད། ད་གསུང་རབ་ལ་བརྟེན་པའི་འགོག་རྐྱེན་དེ་གའི་དེ་ཁོ་ཚོས་ད་དྲང་དོན་དང་ངེས་དོན་གྱི་ཐ་སྙད་བྱེད་ཀྱི་མ་རེད་དེ། དྲང་དོན་ངེས་དོན་གྱི་བཤད་པ་བརྒྱབ་བྱས། ད་ཁོ་ཚོ་དེ་Hermeneutics of Suspicion ལབ་ཡ་ཅིག་ཡོད་རེད། ད་དེ་བོད་སྐད་ནང་བསྒྱུར་དགོས་ཡ་ཡོད་མ་རེད། ད་ང་རང་ཚོའི་གཞུང་ནང་ལོགས་ལ་ཡང་དགོངས་པ་ཅན་གྱི་མདོ་དགོངས་པ་ཅན་གྱི་མདོ་དང་ལྡེམ་དགོངས་ཀྱི་མདོ་སྐད་བཤད་ཀྱི་ཡོད་རེད་བ། ད་དགོངས་པ་ཅན་གྱི་མདོ་དང་ལྡེམ་དགོངས་ཀྱི་མདོ་གསུང་ཡས་དེ་སྒྲ་ཇི་བཞིན་པ་དེ་ཁས་ལེན་ཐུབ་ཀྱི་མེད་པ་ཡིན་ཙང་སྒྲ་ཇི་བཞིན་པའི་དགོངས་པ་དེ་གཞན་དུ་བཀྲལ་དགོས་ཀྱི་ཡོད་རེད་བ། ད་དེ་ནང་བཞིན་གྱི་ང་རང་ཚོ་མངོན་པའི་གཞུང་ནས་བྱུང་བཞག་པ་དེ་དགོངས་པ་ག་འདྲ་ཞིག་བཀྲལ་དགོས་འདུག་རེད་བ། བྱང་སེམས་སྲིད་པ་ཐ་མ་བ་ཟེར་དེ་དང་། ད་དེ་ནང་བཞིན་ང་ཚོ་ལམ་རིམ་དཔེ་ཆའི་ནང་ལོགས་ལ་ཡ་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་མི་ལུས་རིན་པོ་ཆེ་དེ་ཡོན་ཏན་གཅིག་དེ་སྐྱེས་པ་ཕོ་ལུས་ཡིན་པ་ཟེར་ཡོད་པ། དེ་ནང་བཞིན་གྱི་མངོན་པའི་གཞུང་ནང་ལོགས་ལ་ཡ་བུད་མེད་ཀྱི་སྟེང་ལ་ཡ་ཉོན་མོངས་མང་བ་ཟེར་དེ་འདྲ་ཐ་སྙད་དེ་ཚོ་ཡོད་རེད། ད་དེ་ཚོ་དེ་ཁོ་དེའི་ཚེ་དེའི་དུས་ཀྱི་སྤྱི་ཚོགས་འགྲོ་སྟངས་ཡིན་གྱི་རེད། གཅིག་བྱས་ན་ཡང་ད་ལྟ་དགེ་སློང་མ་ཡི་སྡོམ་པ་དང་དགེ་སློང་ཕ་ཡི་སྡོམ་པ་བྱས་ཡོང་དུས་ག་ལ་དགེ་སློང་མ་ཡི་སྡོམ་པ་གྲངས་ཞེ་དྲག་མང་གི་རེད་བ། མང་དགོས་ཡ་དེ་ཡང་ཁོ་བུད་མེད་ཀྱི་ལུས་ཀྱི་ཐོག་ནས་ཡང་གཅིག་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པའི་གི་ཡང་བསྲུང་བྱ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་དེ་ཚོ་དེ་ཁོ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གྱད་དེ་ང་རང་ཚོ་མཁྱེན་ན་ཡག་པོ་རེད། ད་ང་ཚོ་སྲོལ་རྒྱུན་གྱི་གཞུང་ཆེན་མོ་ད་ཚད་མཐོ་པོ་ཞེ་པོ་ཅིག་ཕེབས་ཡོད་རེད། རྣམ་པ་ཚོ་དགེ་བཤེས་བཞག་ཚར་དུས་ག་ལ། ད་ཡིན་ནའི་དེ་སྲོལ་རྒྱུན་གྱི་གཞུང་ཆེན་མོ་གཅིག་པོ་སྒང་ལ་ཡང་མ་བཞག་པ་བྱས་བྱས། ད་ངའི་རེ་བ་ལ་ཡང་དགེ་བཤེས་མའི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་དེང་རབས་སྤྱི་ཚོགས་སྒང་ལ་ཡང་སྡིངས་ཆའི་སྒང་ལ་ཡང་ཐོན་ཐུབ་མཁན་གྱི་མཁས་པ་དེ་འདྲས་ཅིག་ང་རང་ཚོའི་བོད་གཞུང་གཅིག་པོ་མ་ཡིན་པ། རེད་བ། གནས་བརྟན་སྡེ་པའི་གཞུང་ལས་བཏུས། ཨ་ནི་དེ་མིན་གྱི་ནུབ་ཕྱོགས་ཀྱི་ཡེ་ཤུ་དང་དེ་འདྲས་ཀྱི་ཐོག་ནས་བུད་མེད་ཀྱི་ཐོབ་ཐང་དང་ཆེ་མཐོང་ལ་ཡ་ག་འདྲ་ཅིག་བསམ་བློ་བཏང་མཁན་ཚོས་བྲིས་བཞག་པའི་དཔྱད་རྩོམ་རེད། དེ་ཚོ་ཕར་ཚུར་བསྡུར་བྱས་ཏོག་ཙམ་ཅིག་ག་འདྲ་ཅིག་བློ་ཁོག་ཡོད་པའི་ཐོག་ནས་གསུང་ཐུབ་མཁན་བྱུང་བས་ན། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་ང་ཚོ་བོད་བརྒྱུད་ནང་བསྟན་འདི་ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་གི་བསྟན་པ་ཡིན་གསུང་གི་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོ་ མཁྱེན་གྱི་རེད། ད་ནི་སྡོམ་གསུམ་སྡོམ་པ་གསུམ་འདི་བོད་བརྒྱུད་ནང་བསྟན་གྱི་ཉམས་ལེན་བྱེད་མཁན་ཚང་མ་གི་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་གསུམ་ཡོང་གི་རེད། སྡོམ་པ་གསུམ་ཉམས་ལེན་བྱེད་མཁན་གང་ཟག་གཅིག་གི་རྒྱུད་ལ་ཡང་ངོ་བོ་གཅིག་དང་གནས་དང་མ་གནས་དང་ལྷག་པར་དུ་སྡོམ་པ་གསུམ་གྱི་ནང་ཕན་ཚུན་ལ་ཡང་འགལ་ཟླ་བྱུང་བ་ཡིན་ན་ག་རེ་རྩ་ཆེ་བརྩི་དགོས་རེད་ཟེར་དུས་ཚོད་དེ་རྩོད་པ་ང་ཚོ་བཤད་པ་མང་པོ་ཡོད་རེད་བ། དེ་ཡིན་དུས་ག་ལ་ད་ནི་འདི་མཛོད་རྩ་འགྲེལ་དང་མངོན་པའི་གཞུང་ནས་ཐོན་གྱི་འདུག་ནས་ཐེག་པ་ཆེན་པོའི་ལུགས་ནས་ཕར་བལྟས་པ་ཡིན་ན། ཐེག་པ་ཆེན་པོའི་ལུགས་ནས་བལྟས་པ་ཡིན་ན་ཐབས་དང་ཤེས་རབ་དང་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་སྐྱེས་ཕོ་སྨན་གྱི་དབྱེ་འབྱེད་ཁོ་རང་ཡོང་ཡས་ཁོ་རང་མེད་པ་རེད་བ། སྐྱེས་ཕོ་སྨན་གྱི་དབྱེ་འབྱེད་བཞག་པ་ལ་རྒྱུ་མཚན་ཞིག་དགོས་རེད་བ། ད་དེ་གས་དེ་ཡང་ཅིག་རྣམ་པ་ཚོས་མཁྱེན་པ་ཡིན་ན་ཅིག་འགོག་རྐྱེན་ཚང་མ་གཅིག་པ་གཅིག་རྐྱང་མ་རེད། ད་ནི་ཁ་སང་དགེ་བཤེས་མ་ཅིག་གིས་ཐ་སྙད་སྙིང་རྗེ་པོ་ཞིག་གསུངས་སོང་། བཀག་རྡོ་ཡིན་གསུངས་སོང་། ད་དེ་stumbling block ཟེར་དེ་རེད་བ། བཀག་རྡོ་དེ་ལ་ཡ་ཅིག་ནས་ཐ་དད་ཡིན་པ་རིགས་ཐ་དད་ཡིན་པ་ཅིག་མཁྱེན་པ་ཡིན་ན་དེའི་ཚོད་ཀྱི་ཡང་དགོངས་པ་བཞེས་སྟངས་ཁྱད་པར་ཡོད་རེད། དེ་ཙང་ངས་ད་ལན་འདིའི་གོ་སྐབས་ཟིན་བྱས་འདི་ཅིག་ཞུ་ཐུབ་ན་བསམ་བསམ་ཅིག་ངའི་རེ་བ་ལ་ཡ་གང་ལྟར་ཅིག་ང་རང་ཚོའི་དགེ་བཤེས་མའི་ནང་ལོགས་ལ་ཡ་ད་མི་ཕྱག་དཔེ་ཁྲིད་བྱས་དེ་དགོན་པ་སོ་སོ་བཞུགས་ནས་ཕྱག་དཔེ་ཁྲིད་མཁན་ཡོང་གི་རེད། རིགས་གཅིག་དམིགས་བསལ་ཕྱག་དཔེ་མ་ཁྲིད་པའི་ནས་རིགས་གཅིག་རྐང་འཛིན་གནང་བྱས་མཁས་པའི་ལམ་ཁ་ལ་ཕེབས་ན་འདི་གས་དེ་ཏན་ཏན་ཁྱད་པར་ཡོད་རེད། འདིའི་ཐོག་ནས་ཡང་དཔྱད་རྩོམ་དང་ཅིག་གང་ལྟར་འགྲེལ་པ་རྒྱག་སྟངས་གསར་པ་དང་ཨ་ནི་ཐ་ན་འདི་གཞུང་གི་བཤད་པ་དང་ཐ་ན་ཐེག་པ་ཆེན་པོའི་ནང་ལོགས་ལ་ཡ་དགོངས་པ་ཅན་དང་ལྡེམ་དགོངས་ཀྱི་ཐོག་ནས་དྲང་ངེས་ཀྱི་གསུང་རབ་དྲང་ངེས་འབྱེད་སྟངས་འདི་གས་དེ་འདིའི་རིག་པ་འདི་གས་ཚུར་འཁྱེར་ཡོང་བྱས་འགྲེལ་བཤད་རྒྱབ་ཐུབ་ཡ་དང་འདི་འདྲའི་གི་ཡང་གདེང་སྤོབས་ཡོད་པ་བྱུང་བ་ཡིན་ན། ཏན་ཏན་གནད་འགག་ཡོད་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་ཚན་རིག་སྦྱངས་གནང་པ་ཡིན་ཙང་། མངོན་པ་མཛོད་རྩ་འགྲེལ་ནས་བྱུང་བའི་འཇིག་རྟེན་རྣམ་གཞག་དེ་སྐུ་མདུན་ནས་ཞལ་བཞེས་གནང་གི་མེད་ཟེར་གསུངས་སོང་བ། རོ་ཁོ་དངོས་ཡོད་གནས་ཚུལ་དང་མཐུན་གྱི་མེད་དུས་ག་ལ། མི་མངོན་པ་ག་འདི་དེ་སློབ་དཔོན་དབྱིག་གཉེན་བསམ་གྱིས་མི་ཁྱབ་པ་རེད་དེ། སློབ་དཔོན་དབྱིག་གཉེན་གྱིས་གསུངས་པའི་ཕྱིར་ཟེར་ལབ་ན་ནི་ཁྱབ་པ་མ་བྱུང་གསུང་གི་ཡོད་རེད་བ། ད་རྟགས་གསལ་དུ་མ་སོང་ནས་སློབ་དཔོན་དབྱིག་གཉེན་གྱིས་གསུངས་པའི་ཕྱིར་ཟེར་ལབ་དུས་རྟགས་མ་གྲུབ་གསུང་གི་ཡོད་མ་རེད། སློབ་དཔོན་དབྱིག་གཉེན་གྱིས་གསུངས་པའི་ཕྱིར་ཟེར་ནས་ཁྱབ་པ་མ་བྱུང་གསུང་གི་ཡོད་རེད། ད་ཁྱབ་པ་མ་བྱུང་གསུང་དགོས་ཡ་དེ་དེའི་ཚེ་དེའི་དུས་ཀྱི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་འཇིག་རྟེན་རྣམ་གཞག་དེ་ཚད་མཐོ་ཤོས་དེ་ད་མངོན་པའི་གཞུང་ནས་བྱུང་བ་དེ་ཡིན་པ་ཙང་ད་དེ་དེའི་མཚོན་དོན་དང་མ་སོང་ནས་དེ་ན་ཚང་དགོས་དུས་ག་ལ་འགྲེལ་བཤད་སྐྱོན་གྱི་ཡོད་རེད་བ། ད་མངོན་པ་དེ་སློབ་དཔོན་དབྱིག་གཉེན་ཁོ་རང་གིས་ག་ནས་ཏིང་ངེ་འཛིན་གྱི་རྣལ་འབྱོར་ཚད་མཐོ་པོ་སླེབས་བྱས་ཨ་ནི་མངོན་ཤེས་དང་མ་སོང་ནས་གཟིགས་བྱས་ཨ་ནི་གང་ལྟར་གྲུབ་པ་བྱས་ན་མ་རེད་བ། ཀོ་དེའི་ཚེ་དེའི་དུས་དེང་སང་དུས་ཚོད་དེ་དགོངས་པ་བཞེས་སྟངས་དེ་གཞུང་ལ་ཡ་ང་རང་ཚོའི་དཔེ་ཆ་ལྟ་མཁན་ཚང་མ་གི་དྲང་དོན་དང་ངེས་དོན་གྱི་དབྱེ་འབྱེད་བཏང་ཡ་དེ་གི་ཚང་མ་ཐུགས་རྒྱུས་ཡོད་རེད། དེང་སང་ང་རང་ཚོའི་ནང་པ་ལ་ཁྱད་ཆོས་ཅིག་ག་རེ་ཁེ་བཟང་ཅིག་ག་རེ་ཡོད་ཟེར་ན་ནང་པ་གསུང་རབ་གཞི་བཞག་གི་ཆོས་བརྒྱུད་བརྩི་གི་ཡོད་མ་རེད། ད་ལྟ་ཨིན་ཇི་ནང་ལོགས་ལ་ཡ་Religion of the Book ཟེར་ཆོག་རེད། ག་འདྲ་གསུང་རབ་གཞི་བཞག་གི་ཆོས་ལུགས་ཟེར་ཆོག་གསུང་རབ་གཞི་བཞག་གི་ཆོས་ལུགས་དེ་ནང་པ་མ་རེད། ནང་པ་དེ་རིག་པ་རྩལ་འདོན་གྱི་ཆོས་ལུགས་རེད་བ། འདི་བཅོམ་ལྡན་འདས་ཁོ་རང་རང་གི་བཅོམ་ལྡན་འདས་རང་གིས་ག་འདྲ་རིག་པ་ལ་ཡ་ཉམས་མྱོང་ལ་སྦྱར་ངས་བཤད་པ་དེ་སྒྲ་ཇི་བཞིན་པ་ངས་བཤད་པ་ཙམ་གྱི་རྒྱུ་མཚན་དུ་བྱས་ན་མ་བྱེད་གསུངས་འདུག་ག་ལ། ནང་པ་དེ་Religion of the Book གསུང་རབ་གཞི་བཞག་གི་ཆོས་བརྒྱུད་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། མི་བྱེད་དགོས་ཡ་དེ་གསུང་རབ་ནང་ལ་གསུངས་པ་ཕྱིར་ཟེར་ལབ་ན་ཡིན་གཅིག་མིན་གཅིག་ཁྱབ་པ་དགོས་ཀྱི་ཡོད་མ་རེད་བ། ད་དུས་ཚོད་དེ་ང་རང་ཚོས་མཁྱེན་ཐུབ་པ་གནང་ན་ཡག་པོ་ཡོད། ད་དེ་ཕྱོགས་གཅིག་རེད། ད་ཕྱོགས་གཅིག་དེ་ད་སྤྱི་ཚོགས་ཀྱི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་འགོག་རྐྱེན་རིགས་མང་པོ་ཅིག་གོམས་གཤིས་དང་མཐོང་བ་བརྒྱུད་པ་དང་ལག་ལེན་དང་འདི་འདྲའི་ཐོག་ནས་ཡིན་དུས་ག་ལ་ད་ཅི་ཆོས་ཐུན་སྔས་མ་དེ་ལ་ཡ་འགོ་ཁྲིད་སྐོར་བཀའ་མོལ་བྱུང་སོང་། ཅི་ཐུབ་ཐུབ་ཀྱིས། ད་ནི་སྤྱི་ཚོགས་ནང་ལོགས་ལ་ཡ་འབུར་འདོན་གནང་ཐུབ་ན་ཡག་པོ་ཡོད་རེད། གོ་སྐབས་ག་བ་འདུག་ནས་གཟིགས་བྱས་རུ་བ་འབུར་འདོན་བྱུང་བ་ཡིན་ན་དེ་ཡང་ད་ལྟ་གཞན་དག་ད་ནི་དགེ་བཤེས་མ་དེ་འདྲའི་གི་ཉམས་བཞེས་ཡག་པོ་ཡོད་པ་དང་ཕྱག་དཔེ་ཡག་པོ་ཡོད་པ་དེ་འདྲའི་རིམ་པས་རིམ་པས་མི་དཀྱུས་མའི་སྤྱི་ཚོགས་ནང་ལོགས་ལ་ཡ་བཞུགས་ཁྲི་སྒང་ལ་བཞུགས་ནས་གསུང་ཆོས་གནང་མཁན་དང་རྗེས་གནང་གནང་མཁན་དང་དེ་འདྲ་བྱུང་བ་ཡིན་ན་མིག་ལ་བྱང་འགྲོ་གི་རེད་བ། དེ་ཚོའི་རིགས་མང་པོ་ཅིག་མིག་ལ་བྱང་མ་བྱང་རེད་ད། མིག་ལ་བྱང་པ་ཡིན་ན་ཨ་ནི་ཁོ་རྗེས་འཇུག་ཡོང་གི་རེད། དཔེར་ན་ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ཆ་བཞག་པ་ཡིན་ན། མ་གཅིག་ལབ་ཀྱི་སྒྲོན་མ། གཅོད་ཀྱི་གང་ལྟར་དེ་རེད། གཙོ་བོ་དེ་གནང་མཁན་དེ་མ་གཅིག་ལབ་སྒྲོན་གྱི་ལ་ཡ་ཡིད་ཆེས་དང་དད་པ་དང་དེ་གའི་དེ་ཆོས་བརྒྱུད་ཚང་མ་གཅིག་གྱུར་རེད་འདུག་བ། རེད་བ། དཔེར་ན་དགེ་ལྡན་པའི་ཆ་རི་བོ་དགེ་ལྡན་པའི་ཆ་ལ་ཆ་བཞག་པ་ཡིན་ན་མ་གཅིག་ལབ་སྒྲོན་གྱི་རྣམ་ཐར་གཅིག་དེ་རྩོམ་པ་པོ་དགའ་ལྡན་ཁྲི་པ་ཅིག་རེད། ད་ནི་མཚན་ལ་ཡང་བློ་བཟང་གྲགས་པ་ཟེར་གྱི་ཡོད་རེད། དེ་ཙང་ནི་མ་གཅིག་ལབ་སྒྲོན་གྱི་ད་ནི་རྗེ་རིན་པོ་ཆེ་རྣམ་ཐར་དེ་ཚོའི་ནང་ལོགས་ལ་ཡང་མ་གཅིག་ལབ་སྒྲོན་གྱི་ལུང་དྲངས་གནང་གི་འདུག་བ། ལུང་དྲངས་བྱས་མཚན་ལྡན་ཡིན་པ་ཅིག་དེ་ཚོས་ད་སྐྱེས་ཆེན་ཆེན་པོ་སླེབས་ཡོང་དུས་ག་ལ་ད་ཕོ་མོ་དབྱེ་འབྱེད་མེད་པ་ཚང་མ་གིས་གུས་འདུད་ཞུ་གི་འདུག་བ། ད་གུས་འདུད་ཞུ་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད་ང་རང་ཚོ། ཡོད་པ་ཡིན་ཙང་ད་དེའི་ནང་བཞིན་ད་ལྟ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ད་ཆོས་ཐུན་རྗེས་མ་ལ་ཡ་ད་གྲུབ་ཆེན་མ་གི་སྐོར་ལ་གསུང་གི་རེད། སྐུ་མདུན་ནས་དེ་དགོངས་པ་བཞེས་བྱས་གྲུབ་ཆེན་མ་21རེ་ཅིག་ཡོང་པའི་དེའི་གི་བསྟོད་པ་ཅིག་རྩོམ་གནང་ཡོད་རེད། དུས་ཚོད་དེ་དགོངས་པ་ག་བ་བཞེས་ཀྱི་ཡོད་རེད་ཟེར་ལབ་ན་བོད་པའི་བོད་བརྒྱུད་ནང་བསྟན་གྱི་ཁོར་ཡུག་དང་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་སྐྱེས་ཆེན་ལ་ཡ་དད་པ་བྱེད་ཡ་དང་། དེ་འདྲའི་ཅིག་གི་གོམས་གཤིས་སླེབས་ཡ་དགོངས་པ་བཞེས་ཀྱི་ཡོད་རེད་བ། ད་དེ་ཡིན་ཙང་དེ་ཡང་ང་རང་ཚོ་ དགེ་བཤེས་མ་ཟེར་ལབ་དུས་སྐབས་གཅིག་ལ་ཡ་མཁས་པ་རྐྱང་རྐྱང་གི་ལམ་ཁར་འགྲོ་ཡས་ཀྱི་ཅིག་བྱེད་ཀྱི་འདུག་དེ་རྐྱང་རྐྱང་མ་གནང་པ་བྱས། ད་ཕྱོགས་མང་པོ་ཅིག་ནས་དགོངས་པ་བཞེས་དགོས་རེད། མཁས་པ་མཁས་པའི་ལམ་ཁ་བྱས། ད་ཡང་ཚུར་སྣང་ངོས་དེ་ཉམས་བཞེས་གནང་བྱས་སྒྲུབ་པ་སྐྱོན། ལྷག་པར་དུ་འགའ་ཤས་ཡང་ཅིག་ཕྱག་དཔེ་ཡག་པོ་མཁྱེན་པ་གཅིག་པོ་གིས་དཔེ་ཆ་ཡག་པོ་ཁྲིད་ཐུབ་པའི་ཁྱབ་པ་རྩ་ནས་ཡོད་མ་རེད། ཁོ་ཊི་ཆིང་ཟེར་མི་ལ་ལབ་ཡ་དེ་ཁོ་རང་ཡང་རྩལ་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་ང་ཚོ་གདན་ས་ལས་ད་ག་རེད། འགའ་ཤས་རྟགས་གསལ་ཞེ་པོ་ཡག་པོ་བཏང་གི་ཡོད་ནའི་དཔེ་ཆ་ཁྲིད་དུས་ག་ལ་ཡ་རྩ་ནས་ཡག་པོ་ཁྲིད་མ་ཐུབ་མཁན། དེ་འགའ་ཤས་མི་ཡང་སོ་སོའི་ལམ་རིམ་དང་བློ་སྦྱོང་དང་དེ་འདྲའི་གི་ཉམས་བཞེས་ཀྱི་ཐོག་ནས་གང་ལྟར་ཅིག་སོ་སོའི་ཉམས་མྱོང་ཡག་པོ་ཡོད་པ་བྱས་ནས་མི་ལ་ཅིག་ཆོས་གསུང་ཡོང་དུས་ག་ལ་ཕ་ནང་ངོས་ལས་སེམས་ལ་འཇུག་པོ་བྱས་དེ་འདྲའི་གི་ཐོག་ནས་སློབ་མ་ཡོང་གི་རེད་བ། ད་དུས་ཚོད་རིགས་དེ་མ་འོངས་པ་ལ་གང་ལྟར་ད་དེ་ཕེབས་མཁན་དགེ་བཤེས་མ་དང་མཁས་པ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ནས་ཏོག་ཙམ་ད་ཅིག་ད་སྐབས་མང་པོ་སོང་སོང་། བློ་ཁོག་དགོས་པ་ཅིག་སྐུ་མཁྱེན་བློ་ཁོག་ཅིག་སྐྱེས་པ་གནང་རོགས་གནང་། ཨ་ནི་རིམ་པས་རིམ་པས་གང་ལྟར་ཁྲིད་ལ་ཞུགས་བྱས་རྗེས་གནང་གནང་མཁན་དང་དབང་གནང་མཁན་དང་འདི་གྱད་དེ་ད་རིམ་པས་གང་ལྟར་མིག་ལྟོས་ལ་བྱུང་བ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། ཨ་ནི་ད་ལྟ་ཁ་སང་གཅིག་ལ་ཡ་བུད་མེད་ཀྱི་ཐོག་ལ་ཡ་ཐོབ་ཐང་དང་ཆེ་མཐོང་ལ་ཡ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་ཁུལ་ལ་ཡ་བུད་མེད་མང་པོ་ཡོད་རེད། ད་དེ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་མཁྱེན་གྱི་རེད། དེ་ཙང་དེ་ཚོའི་ཐོག་ནས་ང་རང་ཚོ་ཕན་པ་ཡང་ཅིག་ང་ཚོའི་ཉམས་མྱོང་དང་དེ་འདྲའི་ཐོག་ལ་ཡ་ཡང་མི་ལ་ཡ་གཏམ་བཤད་བྱེད་གོ་སྐབས་ཡོང་གི་རེད་བ། དེ་ཚོའི་ཐོག་ནས་གང་ལྟར་ཅིག་ཚང་མས་གང་ལྟར་འགོག་རྐྱེན་གཙོ་བོ་གཅིག་ནི་སོ་སོའི་སེམས་ཀྱི་འགོག་རྐྱེན་དེ་རེད། ད་དེ་སྐར་མ་མང་པོ་བྱུང་སོང་། དེ་འགོག་རྐྱེན་མ་འགྲོ་བ་ཅིག་སོ་སོའི་ངོས་ནས་བློ་ཁོག་སྐྱེས་པ་བྱས། ཨ་ནི་གཞན་དག་དམིགས་བསལ་གང་ཞུས་མེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལན་ཚོགས་འདུ་འདི་འདྲའི་ཚོགས་པ་དེ་གི་མ་འོངས་པའི་ཅིག་ཚིག་ཐོ་ཅིག་ཕུལ་གི་རེད། སྐུ་མདུན་དངོས་གནས་དྲང་གནས་ཐུགས་མཉེས་པོ་ཡོང་གི་རེད། སྒྲུབ་པའི་མཆོད་པ་རེད། ཨ་ནི་ང་སྒེར་གྱི་ཆ་ནས་ཆ་བཞག་པ་ཡིན་ན་བུ་མོ་གཉིས་ཀྱི་པ་ཕ་ཡིན་པའི་ཆ་ནས་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་གནང་།